ཨིད་ལི་བཙོང་བའི་ལེར་ད་ཁོ་སྐད་འདི་གི། ཨིད་ལི་ལ་ཨིད་ལི་ལ་ཨིད་ལི་རུ་ཀོ་ལ། དེ་ད་ག་སྐྱོར་ཁོ་ཨིད་ལི་ཞུ་གི་ཨིད་ལི་ཟ་བོན་ཌ་ར་ཡིན། དེ། གོམ་རྒྱ་དང་གོམ་དེ་གོམ་རྒྱ་དང་གོམ་རྒྱ་དང་། ཡོ་ག་རྩེ་དང་རབ་གི་ཡོ་ག། ཏིས་ཀ་དེ་ཁོ་ཆལ་ཁྲི། ཆབ་ཀིན། ཡོ་ག་རྩེ་དེ་ད། དེ། ཨ་མ་དེ་ཡོ་ག་རྩེ། ཨུ་གྲོགས་པོ་ཨུ་བཏང་བར་ཧ་ཧ་ཆེ། ད་ཆབ་ཀིན་ཨིད་ལི་གོ་ཨིད་ལི། གོམ་རྒྱ། ཡ། ཆབ་ལ་ཡ་དེ་ལུང་ད་དེ་ཀྱམ། ཡ་ཡ་པི་ཤ་ད་སྲབ་ཀེ་པི་ཤ། ད་ག་སྐྱོར་ཏེ། སྲབ་ཀེ། ང་བོན་ཌ་ཟེར། བོན་ཌ་མ་རེད་དོ་ས། དོ་ས་སྒོར་མོ་20། ཨ་ནི་འདི་སྐྱོ་གར་ཟེར་རེད། ཞོ་ཞོ་འདི། གོན་ཆ་མ་རྒྱག་ན་རོ་ཞོ་ཀེ་རྟག་པོ་རོ་འདུག་ཟིན་རང་ཅི་ཅི་ནང་འགྲོ་ཤེས་རེད་ཡ་མེད་ན་ང་ཚོ་ཁྱིམ་མཚེས་ད་སྒྲོལ་མ་ནང་འགྲོ་ཤེས་རེད། མ་འགྲོ་ས་ནི་ཡ་ལི་གོར་མར་ཁོ་ངུ་ནུ་ཁོ་ར་བ་བར། དེ་བཞིན་དེ་རྟག་པ་གོན་ཆ་ཡེ་ཡེ་བ་ཤ་བར། མགོ་བཏང་ན་ད་འགྲོ་རྐྱང་རེད་ད། འདི་མར་ཉང་སོ་ད་ཡེ་ས་དྲ་རོ། མཚམས་མཚམས་ག་རི་ཡེ་སི་པི་འགྲུག་དོ་ཡ། ཨ་ནི་ང་འདི་ཕ་འགྲུག་བསམ་ཞིག་ཏུ་མཚམས་མཚམས། འདི་མ་ནང་ལ་འགྲོ་ད་འོ་སོ་ད་ཅི་ཅོ་ནང་ལ། ཁྱིམ་མཚེས་ནང་འགྲོ་ན་ནས་ཨམ་ད་ཡིན་ནི་མཚམས་མཚམས་ག་རི། ཐོབ་ཡག་ཡོད་ཕ་རྒྱུག་འགྲུག་དོ་ས་དྲ་གར་རྒྱུག་ཤ་ལེ་ར་ཕ་ནི་ག་རི་སི་པིད་ལེ་ན། ཉང་ཚ་བོ་ཆེ་དོ་ཡ། འདུག་བྱེད་ད་དེ་ཧན་ཚོ་ཨིད་ལི་ཅི་ས་འོ་ལ་སྟེ་རེད། འདུག་སེ་གོན་ཆ་འདུག་སྟངས། འདུག་སེ་གོན་ཆ་ད། ཚོད་པ་ཡིད་བ་བར་ཁ་སང་། ཁ་སང་ཇུས་བཏུང་བ་ཕྱིན་ར་ཆམ་པ་དེ་རྒྱ་དེ་ཡོད་ད་མིག་པ་དེ་ནས་ཁོ་ར་ནད་པ་ཆེ་ཤི་འདི་དོག་ཏོ་ཆ། ཨེ་རབ་ཀེ་ཀ། དེ་ད་གོ་ནར་ཨིད་ལི། ཀ་རབ་ཀེ། ཨེ་པུ་ར་ཨིད་ལི། ཨིད་ལི་དོ་སར་ཤ་དེ་རབ་ཀེ། ཧར་སེ། ཡ་ད་པ་ཡ་ཡ་མ་འགྲོ་སེ་ལ་ས་མ་མ་འགྲོ་ལབ་སོང་། ཁོ། ཡ་ཤོ་རབ་ཀེ། क्या अभी भी सो के बैठा है? ཤོ་རབ་ཀེ་ཨིད་ལི། ཡ་ཤོ་དེ་པལ་ཤོ་དེ། དེ་དེ། ཨོ་ཤོ་ཨིད་ལི་ས་ཤོ་རབ་ཀེ་པལ། འདིར་ཕར་འགྲོ་ཞིག་ལ། ཁོ་རང་རེ་གུབ་ཏ་ཨིད་ལི་སྐད་གྲགས་ས་ཤོད་ད་ཤི་ཇ་ན། རོ། གུབ་ཏ། ཨོ་རེད། དེ། འདི་དོ་ས་རེད། དོ་ས་ཅི་ཅི། དོ་ས་གཅིག་ལ་སྒོར་མོ་ག་ཚོད་རེད། སྒོར་མོ་5། བོན་ཌ་གཅིག་ལ། བོན་ཌ་བཞི་ལ་སྒོར་མོ་10། བཞི་ལ་སྒོར་མོ་10། ཨིད་ལི་གོ། འདི་རེད། ཨོ། སྒོར་མོ་22་ཡིན་ད། ཨོ་དེ་ཨིད་ལི་སོབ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 ་ཞིམ་མདོག་གོ་པེར་ད། ད་ཁོ་ཡི་ད་དངོས་གནས་ཞིམ་མདོག་ལེར་ལོར། པ་ལི་ཨིད་ལི་དོ་ས་ཉོས་ད་ཅ་ལི་ཉོས་ཁྱོད་གར་ཉོས། ཚང་མ་དོ་ས་ཉོས། དོ་ས་ཉོས། ཨིད་ལི་དེ་སླུ། དེ་ད་སྐྱིད་པོ་རེད་དེ་མ་ཐོན་དེ། ཡ། བོན་ཌ་སྒོར་མོ་རེད། ཅ་ཏིན་ལོག་ལོས་མི་དེ་འཇོ། ཅ་ཏིན་ལོག་ལོས། ཁ་ཤས་ས། བ་ཏི། བོལ་ཀི་མེ་སམ་བར་ལ། སམ་བར་ལ་བོལ་ཀི་མེ། ཨིད་ལི་དེ། དོ་ས། བོན་ཌ་ལུ་དོ། ཨེ་སི་ལེ་ས་སི་དེ། ཅོང་ཤོད་ར་བོན་ཌ་ས་ག་རབ་ཀེ། ཀོ་ལོ་ལོ་ཀོ་ལུ་ན་མི་སྐད་རྒྱལ་ད་རབ་ཀེ་ཡ། ཏག་ཤོད་ཡ་རབ་ཀེ། ད་ཡ་བ་ནང་འགྲོ་ས་ལ་ས་ངེ་ཨེ་འདི་ཞིག་ར་ཁོ། མ་འགྲོ་ས་ནི་ཡ་ལིག་མར་ད་ངུན་གོ་རོ། ལབ་གྲ་ཚུལ་གོ་ལབ་གྲ་འགྲོ་རོ་ཡ་ཁོ། ཨེ་འདིར། ནང་སྒོ་འདུག་སྟངས་ལ་ལམ་སང་རྒྱུགས་འགྲོ་ལས་ད་ཁོ་ཚོ་ནང་འགྲོ་ས། ང་ཚོ་ཁྱིམ་མཚེས་ཨ་སྒྲོལ་མ་ནང་འགྲོ་རེད་ཡ་མིན་ན་ཨ་ཅོ་ཅོ་ནང་བསྡད་ཤིག་ལོག་ལོ་ཆ་ལོ་ལོག་ལོ་ལོག་ལོ། ཨ་སྒོར་མོ་ཙི་ཆས། 90། 90་ད་སྒོར་མོ་100་སུ་ཡོད་ནི། ཨོ་རེ་10་ཀ་ཌལ་དོ། བོན་ཌ་ཌལ་ལོ། ང་ལ་ཡིན། 10་ཀ་རུ། ཡ། ཡ། སྐོ། ཡ་གར་གྱི་ཁོ་ལ། इडली, बोंडा, डोसे। ཡ་ཐིག་ཧེ་གུབ་ཏ། ཨོ་ཀེ་ན། Thank you. Okay. दाल डालना है, दिखाओ, पहले दाल दिखाओ। दान नहीं है। दान नहीं है। दान, यूट्यूब में दान पाओ। 100 डालेगा हमारा यूट्यूब। སོ་ཀར་རེད། སོ་ཀར་ན། पूरा सोकर है। हाँ, इडली, इडली लगा बोल रहा है ऊपर में, दान में। खराब के खोल। ཤེས་རབ་ཀྱི་ཤེས་པ་ལ། ཨོ་འགྲིག་ཤོག་སྐྱོན་རེད། རབ་ཀྱི། རབ་ཀྱི། དེ་ད་གོ་འདི་ཕྱིར། དེ་དེ། དེ་དེ་ཀི་སོ་ཡོད་རེད། དེ་ད། རོགས་ཤོད་པར་འགྲོ་ཡི། པར་འགྲོ་ཡི། དེ་དེ། ད་ཁུ་སིམ་པོ་ཁུ་སིམ་པོ། མ་དང་མཉམ་ཆུང་ཆགས་ས་རེད་ལེ། ཁུ་སིམ་པོ་ཆགས་དེར་ད། ད་དེ་སྐབས་དུ་པ་ལ་ཁྲི་ཁྲི་ར། ཟེར་ན་ཁོ་ཚ་ཚར་ད། པ་ཝར་ཌའུན་ཆགས་ཚར། གཞན་པ་ནང་དོག་ལོ་ཁེ་ན་ཁོ་ཡོད་རྙོག་དྲ་ད། འཇམ་ཞི་རེད་ད། ར་རབ་ཀྱི་པ་ལ་དེ་མ་དེ་མ་འདུག་ཅེས་ཁོ་རྟག་པར་མ་དེ་བྲིས་འདུག་སྣ་བོ་སུ་མ་ཤི་སུ་ཤི་པ། ཁ་སང་ཟླ་བར་དེ་པེ་ཀོང་སྨུག་ཏི་མཐོང་དང་། པེ་ཀོང་གང་བོར་དེ་སྨུག་ཏི་ཤི། ཁ་སང་ཉན་པ་ར་རེད་ལེ་ཁོ། ར་རབ་ཀྱི། དེ་ཡིག་ས་བ་དོན་ཅི་ཁོ། ཁ་ལ་ས། ཨ་ཕ་ལེ། སློབ་གྲྭ་འགྲོ་དུས་ཉམ་ཆུང་སྤེལ་བར་གོ་དེ། གཞན་པ་སུ་སྤེལ་སྤེལ་རེད་ནི། ཨ་ཕ་པ་པ་ང་དང་པ་ལ་བཏུང་དང་ཏིས་བཏུང་། ཞོའི་དང་འོ་མ་འདི་ན་བཏུང་གོ་རྗེ་བུ་ན། འདི་ག་རེད། རེད། ད་ཁོ་སེམས་པ་ཉམ་ཆུང་ཅིག་ཡིན་ཤག་ཟེར་དང་། སྒྲིག་གཞི་ཡོད་ན་ཁོ་སྒྲིག་གཞི་ཡོད་ན་སྒྲིག་གཞི་ཡོད་ས་ན་ཚ་ཟེར་ད་ཡིན་དེ་རེད། འཇམ་ཞི་རེད། སློབ་གྲྭ་རེད། ལེ་ལེ་པ་དེ་འདི་འདི་རེད་ཡིན་ཞིག་ཁོ་ཉམ་ཆུང་ཆགས་ཟེར། སྒྲིག་གཞི་འདུག་སྤི་རོ། ཡང་ཚུབ་དེ་རེད། ར་རབ་རྒྱལ། ད་ཁོ་དེ་བའི་ལ་ད་ཅམ་དེ། བའི། བའི་ཕླེན་ཀིས། བའི། Bye bye. ད་སློབ་གྲྭ་སླེབས་ས་རེད། འདུག་སེ་སློབ་གྲྭ་འདི་རེད། ཨ་ནི་ཁོ་དང་པོ་དེ་སློབ་དགོང་དག་དེ་དང་པོ་གཅིན་པ་ཞིག་སྒུག་ཡོད། ཨ་ནི་ཡར་སློབ་གྲྭ་འབུལ་བཏང་གི་ཡོད། རྟག་པར་གཅིན་པ་ཞིག་སྒུག་གོ་ར་རབ་ཀྱི་ཕྱི་ཕྱིན་འདུག་གོ་ར་བ་ལ། ཡང་སློབ་གྲྭ་ལ་འགྲོ་དེ་ནས་ཕ་ཡི་ནང་སློབ་གྲྭ་སྦུག་པ་དེ་རོ། ཡིན་གཅིག་མིན་གཅིག་སྤང་ཁ་ཁྱེར་འགྲོ་བར་གོ། གོམ་པ་རྒྱག་མར་རྒྱལ་ལས་ག་དུས་ནས་ཡིན་ཞེས་ཁོ་གོམ་པ་རྒྱག་བཏང་ལེགས་དོ། ཁོ་ར་གོམ་པ་རྒྱག་རུ་ཕྱིན་མར་ཡིན་གཅིག་མིན་གཅིག་སྤང་ཁ་ཁྱེར་འགྲོ་བར་སློབ་གྲྭ་གི་སྦུག་པ་དེ་ར་ར་བ། ས་སོ། ད་འགྲོ་ར་པ་གོམ་པ་རྒྱག་འགྲོ་ལ། གོམ་པ་རྒྱག་འགྲོ་གོམ་པ་རྒྱག་འགྲོ་ད་པ་ལ། འདི་འདིར་སྙིང་རྗེ། ཨོ་མ་ལེ་པ་ལེ། ད་སློབ་གྲྭ་སྦུག་པ་དེ་ཁྱེར་འགྲོ་བར་སྙིང་རྗེ། ལེགས་སོ་རབ་ཀྱི་སློབ་གྲྭ་ལེགས་སོ། སྤུ་ཚོང་པ་འདི་འདི། མང་ཆེ་རབ་ཀྱི་ལེགས་བའི་རབ་ཀྱི་བའི་པལ་ད་དེ་བའི་བའི། ཨེ་བའི་ཡུ་ཡུ་སི། ཡ་དུ་སི་ཀེ་སེ། འགྲོ་ནང་དུ་བྲེ་ཀ་ཕ་སི་ཟ་རྒྱུ་དང་ཞོགས་ཀས། ན་མ་ནང་འགྲོ་ལྷོད་ལྷོད་བཞིན་བྲེ་ཀ་ཕ་སི་ཟ་ཡར། ས་དེ་རེ་ལེན་དེ་བོང་འདྲ་བོང་འདྲ་མར་དོ། མོག་མོག་བོང་འདྲ་ཟེར། མོག་མོག་ཅཊ་ནི་ཨིད་ལི་དོ་ས། འོ་ན་ད་དེ་རིང་འདིར་ཤ་ཁ་ལག་ཁྲག་གིའོ་ཞེས་སུ་བྲེ་ཀ་ཕ་སི། བྷི་རེག་ཕ་སི་ཊི་ཊའིམ། ཁ་ལག་སབ་ཇི་དེ་པུ་ར་ཟོས་ཡོད་མ་རེད་ཡང་། ཡང་ཨིད་ལི་བོང་ར་ཟོས་རེད། མི་ཚེ་པུ་ར་པུ་ར་ཁ་ལག་གྱེན་པུ་ར་ཟོས་ཡོད་རེད། ཨ་ནི་ད་མོ་རེད་དེ། ཨིད་ལི་ཟ་གི་ཨིད་ལི་ཟ་གི་ལ་ཨ་མ་ཨ་འདི་ག་ལ་ཡ་སབ་ཇི་བྷི་རེག་ཕ་སི་ཊི། མི་ཚེ་ད་ག་ལེ་ད་པུ་ར་ཚང་མ་ཟོས་ཡོད་རོགས། འོ་ལེ། ད་གང་ཡིན་ཉུང་གུ་ཟ་འོང་ཚོ་མ་རེད། ཨ་ནི། ད་ཞལ་ལག་མཆོད་དང་མཆོད་མཆོད། གོ་དེ་དེར་ཚུར་ཤེས་ལ་དོན་ཆེ་ཨ་ར་བྲོས་དེ། ད་བསྟན་ད་གང་ཚོ་སྒོར་གཞས་ཤིག་བསྟན་ད་ལེ། མོན་གྷོ་སྒོར་གཞས་འདུག་ཨ། སུ་དང་། བ་ལེ་གུ་བི་མོན་གྷོ། ཞེ་དག་པོ་སྒོར་གཞས་ལྟ་དེ་བ་རེད་ལེ་དེ་སྒོར་གཞས་ཀྱི། སྒོར་གཞས་འབུ་འཛུལ་ཟེར་དེ་སྒོར་གཞས། ད་ས་ས་སོ་འདི་མོག་མོག་ཨིད་ལི་ཨིད་ལི་རྐང་གཉིས་ལ་ཤི་རྡོ་ས་རྐང་གཅིག་ལ་ཤི། ཨ་གི་ཤི་སི། ཝེ། ཁོ་རྒྱུག་འོང་དུ་ཡིན་སི། ང་ཕ་འདྲེ་རེད། ཐག་རང་ཚོ་ཁྲིད་རེད། ང་ཐག་ར་ཚོ་རྒྱུག་རེད་ཤི། ང་ཚོ་བྱེད་བྲལ་བ་རེད། ད་སློབ་གྲྭ་གྲོལ་འགྲོ་འདུག་ཡང་ལས་དེ། ཕ་མ་ཚང་མ་དེ་སྦག་སྦག་གྱེན་འགུ་དེ་ཉིས་ཤི་འདུག་ཚེས་གསུམ་པ་ཏག་ཏག་གྲོལ་དགོས་ར། ཚང་མ་ཚ་ས་སྐྱིད་པོ་ཤི་ཟེར་བ་རེད། ཁོ་ལས་སྐད་ཅིག་དཔེ་ཡག་པོ་རེད་དེ། སྐྱིད་པོ་ཤི་ཚང་མ་རྩེ་ས་ཆེ། སློབ་གྲྭ་དཔེ་ཡག་པོ་རེད། སློབ་གྲྭ་འདི། ཐབས་ཀྱི་ཅིག་ཤོར། བེག་ཅིག་ལ་ཁོ་པེ་ཁོ་པེ། ཨ་ལེ་ཁེ་ར། དེ། ཤེས་རབ་ཀྱི་ཤོ་པ་ལ་ཤོ། བེག་རྒྱབ་ལ་ཁྱེར་དང་བེག་རྒྱབ་ལ་ཁྱེར་ཤོ། རྒྱབ་ལ་ཁྱེར་དེ། སྣང་མར་མ་ཡོད་ཟེར་གྱིན། བྱས་ཡིན་ཟེར་གོ། ཨ་རང་གི་སྣང་མ་ཁ་ཤས་ཟེར་སྣང་མ་བཟོས་ད་པར། ཁ་ཅིག་བཟོས་ལས་སྣང་མ་ཁ་ཅིག་བཟོས། འགྲོ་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 རེད་དེ་ད་ཁོ་རང་། ལབ་ཀེ། ཨ་རབ་ཀེ། དེ་ད། ཨ་མ་རབ་ཀེ་དེ་ད་པར་དེ། རབ་ཀེ་དེ། ཡ། དེ། ཨ་མ་ཉམ་ཆུང་ང་བྱས་ད་ད། ད་ཁོ་དོག་ལོ་འདི་འདུག་སྤེ་རོ། ཨ་ནི་ཁོ་བོར་ཚར་འདུག་དང་པོ་རེད་འགྲོ་ཨ་ཅེ་ཚར་འགྲོ། ཨེ་ཨ་ཅེ་ཉན་འདི་ཤི། ཚུར་ཤོག་ནའུ་ཁ་ཅིག་ཟ་བུ་མ་ཚོད་ད་པ། མ་ཉན་ནས་ཉན། དེ་ག་ལ་ཁོ་སེན་མོ་བྲིས་དོ། ཁྲག་དང་ཟེར། ཨ་པ་པ་ཚེ་པར་ཚེ་པར་ཚེ་པར། པ་པ་པ་པི། ནང་ལ་དེ་འོ་མ་ཞིག་གཏོང་དགོས། ཞོགས་ཀས་འགྲོ་དུས་འོ་མ་ཞིག་གཏོང་དགོས་རེད། ར་རབ་གི། ཡེ་སི་ལ། རྒན་ལགས་ཁ་ལེ་ཞོགས་ཀས་ཁ་ལེ་རབ་གི། རྒན་ལགས་བཀྲ་ཤིས་བདེ་ལེགས་ག་འདི་ལ་ལག་པ་འདི་ཕྱིན། ལག་པ་འདི་ཕྱིན། བཀྲ་ཤིས་བདེ་ལེགས་ཕྱིན་མ་ཟེར། ཡ། དེ་ལ་བཀྲ་ཤིས་བདེ་ལེགས་འདི་བྱིན་ཟེར་མོ་ལག་པ་ཞིག་ལ་ཕྱི་ད་ཕར་ཕྱི་ད། དེ་ལ་བཀྲ་ཤིས་བདེ་ལེགས་འདི་བྱིན། ནང་ལ་སོང་འདིར། དེ་བྱས་པ་ད་ད། འདི། ཉི་མར། འདི། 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 ཨ་མ་ཨེ་མཉམ་པོ་འཁྲབ་ཡོད་པ་ལ། དེ་དེ་དེ་ཨ་མ་ལག་པ། ཨོ་ཀེ། ད་པ་ལ་ད་དེ། ཆེ་བ་ག་ཁོ་ཤིང་རྒྱུ། མོ་བལ་བསྟན་གོ། རབ་ཀེ་སི་པའི་ཌར་མེན་ག་འདི་ཆུ་གོ་རེད། ཀེ།